你告诉你。 我告诉你。 如果那明天我讲给我有人。 ནོ་ག་རེ་སོ་རྒྱག་འགྲམ་སོ་ལ་ད་ག་རེ་སྐྱེ། དེ་འདི་བྱས་ད། ཨ་མ་ཨོ་ཡ། ཤི་ན་ཚོ་རེད་ད་དེ། མ་རེད་སྐྱེ་སོ་རྫུན་མ་རེད་ཚར། པ་མོ་ཆོ་མི་རེད། ནོ་ནི་རེད་ག་ལ་རེད། དེ་ངོ་དེ་གི་པ་མོ། ཤུ་རེད། ག་འདི་ཤ། སོ་རེད་ཡ་གི་འགྲམ་སོ་འགྲམ་སོ་གང་ག་ན། Oh my god. ད་དེ་ཡོད་ན་འོ་ཡོད། དེ་འདི་པ་མོ། ནང་ལོ་ཁ་ནང་གི་པ་མོ། ཡིན་གྱི་མ་རེད། པ་མོ་རྫུན་མ་ཤེས་མེད་ལ་ང་ཚོ་ནང་གི་ཡོད་ཤེས་ཀྱི་ཡོད་མི་ཀྱང་། ང་མོའི་ཞོ་ལ་ཆེ་ཤིང་གི་ལ་ནི་ཡ་ཡོད་ཤེས། ག་ལི་ལ་མ། ཨ་མ་ཀེ། ཨ་ཙི་གེ་མ་ཁ་ཤི། ཁ་ཆུ་མོ་ཡི། ཨ་ཀེ། ཆེ་ལིན་འགྲོ། ཆེ་ཆེ་ད། ཁ་ཆེ། ཁ་ཆེ་ཀེ། ཁ་ཆེ། ཨ་ལེ། ཁ་ཆེ་ཀེ། ཨ་ལེ། ཨ་ལེ། ཁ་ཆེ་ཀེ་ང་ནི་ཁ་ལེ། མ་རེད་ཨ་མ་དེ་ཁོ་ཚོ་ཡི་དེ་འདི་བྱེད་ཀྱི་འདུག་ཁོ་ཚོ་ད་གིན་ཡང་པ་མོ་གི་སོ་ཕུད་སོ་ལ་ཡི་དོ། ཨིན་འདྲ་འདྲ་ཡང་ཨེག་ཊིང་བྱེད།